དབྱིན་ཇི་ཨང་གྲངས་180། དེའི་ནང་གི་ཐིག་ཕྲེང་དང་པོ། གཉིས་པ། གཟུགས་སོགས་མངོན་སུམ་ཉིད་ཀྱང་ནི་གྲགས་པའི་ཡིན་གྱི་མ་རེད། དེ་ཚར་རེད། རེད། གཟུགས་སོགས་མངོན་སུམ་ཉིད་ཀྱང་ནི་གྲགས་པའི་ཡིན་གྱི་ཚད་མས་མིན། དེ་ནི་མི་གཙང་ལ་སོགས་ལ། གཙང་སོགས་གྲགས་པ་བཞིན་དུ་རྫུན། དེ་ཡན་ཆད་ཚར་བ་བྱས། རེད་བ། དེ་ཚར་འདུག་བ། རྟགས་བརྒྱབ་འདུག་བ། ད་དེ་ནས་ས་ཟེར་བྲིས་ཡ། ད་དེ་ནས་ས་ཟེར་བྲིས། ད་སྤྱོད་འཇུག་ས་བཅད་ཟེར་ཡ་ཤོག་གྲངས་17པ་ནང་ལ་འདུག་བ། ཁྱེད་རང་ཚོ་15བྲིས་འདུག་པས། ད་ལྟ་ལེའུ་དགུ་པ་ཟེར་ཏེ། དཀྱིལ་དེ་ལ་གཟིགས་དང་། དཀྱིལ་དེ་ལ། གཉིས་པ་ནི་རྩ་བར་གཟུགས་སོགས་དངོས་པོ་ཉིད་ཀྱང་ནི་ནས་གཙང་སོགས་གྲགས་པ་བཞིན་རྫུན་ཚར་བ་བྱས། ད་དེའི་འོག་ཏུ། གསུམ་པ་ལ་གཉིས་འདུག་བ། གསུམ་པ་ལ་གཉིས། མི་རྟག་སོགས་སྟོན་པའི་ལུང་དྲང་དོན་ཡིན་པར་བསྟན་པ་དང་། དེ་ལ་འགལ་བ་སྤངས་པའོ། དང་པོ་ནི། རྙེད་སོང་ཡ། རྙེད་སོང་ཡ། དཀྱིལ་དེ་བ་སུ་བ། དང་པོ་ནི། འཇིག་རྟེན་ཞུགས་པའི་དོན་དུ་ནི། ནས་དེ་དག་སྐད་ཅིག་མ་ཉིད་མིན་ཞེས་སོ། རེད་བ། ཨོ་དེ་ཚིག་ཤོག་བ། ད་རྩ་བ་མ་ཟེར་ཡ། རྩ་བ་དེ་ག་རེ་ཟེར་ན། འཇིག་རྟེན་ཞུགས་པའི་དོན་དུ་ནི། མགོན་པོས་དངོས་བསྟན་དེ་ཉིད་དུ། དེ་དག་སྐད་ཅིག་མ་ཉིད་མིན། ཞེས་ནས། ཚིག་རྐང་གསུམ་མ་གཏོགས་མི་འདུག་བ། ཚིག་རྐང་གསུམ་རེད་ཤག་ད་ཡིན་ན་ཡང་ཚིག་རྐང་གསུམ་རེད་དེ། དེ་འགྲེལ་བཤད་ཏོག་ཙམ་ཞུས་ན། དང་པོ་འདི་ལ་ཡང་ས་བཅད་ནང་ལ་འདི་འདྲ་གསུངས་མི་འདུག་པས། གསུམ་པ་ལ་གཉིས། མི་རྟག་སོགས་སྟོན་པའི་ལུང་དྲང་དོན་ཡིན་པར་བསྟན་པ་འདུག་བ། བྱས་ཙང་ཀ། ཚིག་རྐང་གསུམ་མ་གཏོགས་ཡོད་མ་རེད་དེ། ཚིག་རྐང་གསུམ་དེ་དཔེ་མ་སྲིད་ཀྱི་གནད་འགག་ཆེན་པོ་རེད། དེ་འདྲའི་དེ་ཚིག་རྐང་གསུམ་དེ་ཤེས་པ་ལ་དྲང་དོན་དང་ངེས་དོན་ཟེར་མཁན་ཅིག་ཤེས་དགོས་རེད། རེད་སོང་ཨ། དེ་ཡིན་ཙང་། ད་ལྟ་ངས་ད་རིང་འདི་དྲང་དོན་དང་ངེས་དོན་གྱི་སྐོར་འདི་དྲིན་ཅན་རྩ་བའི་བླ་མའི་གསུང་གི་ཐོག་ནས་མར་མདོར་བསྡུས་ཅིག་ཞུ་གི་ཡིན་ད། ད་དང་པོ་ཉིད་ལ་ཡ་འདི་ཡིན། ཉིད་ལ་དྲང་དོན་ངེས་དོན་གྱི་འགྲོ་སྟངས་འདི་གཅིག་ཤེས་ན་ཚིག་རྐང་གསུམ་དེ་གི་དོན་དག་གཞུག་གུ་བསམ་བློ་བཏང་ཡོང་དུས་ལམ་སང་ལས་སླ་པོ་ཆགས་ཀྱི་རེད་བ། ཤེས་ཏོག་ཙམ་ཁག་པོ་ཅིག་རེད། ད་དང་པོ་འདི་ཡིན་ད། ད་ཁྱེད་རང་ཚོ་དྲན་གསོ་ཅིག་བཏང་ད། ཁ་སང་སྔོན་མ་ངས་འདི་འདྲ་ཞུས་ཡིན་པ། བདེན་པ་གཉིས་ཀྱི་འགྲེལ་བཤད་འགོ་བཙུགས་ཡོང་དུས། ཡན་ལག་འདི་དག་ཐམས་ཅད་ནི། ཐུབ་པས་ཤེས་རབ་དོན་དུ་གསུངས། དེའི་ཕྱིར་ན་སྡུག་བསྔལ་དག། ཞི་བ་འདོད་པས་ཤེས་རབ་སྐྱེ། ཟེར་ནས་སྟོང་པ་ཉིད་རྟོགས་པའི་ཤེས་རབ་སྐྱེ་དགོས་རེད་ཟེར། ད་སྟོང་པ་ཉིད་རྟོགས་པའི་ཤེས་རབ་སྐྱེ་བ་ལ་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་དྲང་དོན་དང་ངེས་དོན་གཉིས་ཀྱི་དབྱེ་བ་ཕྱེ་དགོས་རེད། དྲང་དོན་གྱི་མ་རེད། སྟོང་པ་ཉིད་རྟོགས་པའི་ཤེས་རབ་སྐྱེ་ཡ་དེ། སངས་རྒྱས་ཀྱི་གསུང་རབ་ཞིག་ལ་བརྟེན་ནས་ཨ་ནི་སྟོང་པ་ཉིད་རྟོགས་པའི་ཤེས་རབ་སྐྱེ་དགོས་རེད། ད་སངས་རྒྱས་ཀྱི་གསུང་རབ་ལ་བརྟེན་ནས་སྟོང་ཉིད་རྟོགས་པའི་ཤེས་རབ་སྐྱེ་དགོས་རེད་དེ། སངས་རྒྱས་ཀྱི་གསུང་རབ་ཀྱི་ནང་ལོགས་ལ་ཡང་། འགའ་ཤས་པས་སྒྲ་ཇི་མ་ཇི་བཞིན་ཁས་ལེན་ཐུབ་ཡ། འགའ་ཤས་སྒྲ་ཇི་མ་ཇི་བཞིན་ཁས་ལེན་མ་ཐུབ་ཡ་སྣ་ཚོགས་ཅིག་ཡོད་པ་ཡིན་ཙང་། དེ་འདྲའི་གི་སངས་རྒྱས་ཀྱི་གསུང་རབ་ཀྱི་ནང་ལ་འདི་དྲང་དོན་གྱི་མདོ་རེད། འདི་ངེས་དོན་གྱི་མདོ་རེད་ཟེར་གྱི་དབྱེ་བ་ཕྱེ་ཡ་དེ། ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་གསུང་ལ་བརྟེན་ནས་དབྱེ་བ་ཕྱེ་དགོས་རེད་ཟེར་ནས་མར་འགྲེལ་བཤད་མང་པོ་ཅིག་ཁ་སང་སྔོན་མ་ཞུས་ཡོད་པ། བྱས་ཙང་ད་ཁ་སང་སྔོན་མ་ཞུས་པ་དེ་མདོར་བསྟན་བྱས། ད་ད་ལྟ་དེ་ཅུང་ཟད་རྒྱས་པ་བྱས་ནས་མར་ཞུས་པ་ཡིན་ན། ད་རྡོག་རྡོག་འདི་རེད། དྲང་དོན་ངེས་དོན་ཤེས་དགོས་ཡ་གི་ཐུག་ས་ག་པར་ཐུག་རེད་ཟེར་ན། སྟོང་ཉིད་རྟོགས་པའི་ཤེས་རབ་རང་རྒྱུད་ལ་སྐྱེ་དགོས་དེ་ཐུག་ཡོད་རེད། བྱས་ཙང་ག་དུས་ཡིན་ན་ཡང་། སྟོང་ཉིད་རྟོགས་པའི་ཤེས་རབ་རང་གི་རྒྱུད་ལ་སྐྱེ་བར་བྱེད་པ་ལ། ཨ་ནི་སངས་རྒྱས་ཀྱི་གསུང་རབ་སངས་རྒྱས་ཀྱི་མདོ་ལ། ཨ་ནི་དྲང་དོན་གྱི་མདོ་དང་ངེས་དོན་གྱི་མདོ་གཉིས་ཀྱི་དབྱེ་བ་ཕྱེ་དགོས་རེད་ཟེར། ད་འོ་ན། སངས་རྒྱས་ཀྱི་གསུང་ལ་དྲང་དོན་གྱི་མདོ་དང་ངེས་དོན་གྱི་མདོ་གཉིས་དབྱེ་བ་ཕྱེ་ན། དེ་ནང་པ་སངས་རྒྱས་པའི་གི་གྲུབ་མཐའ་བཞི་ཡི་ཨ་ནི་གསུང་སྟངས་ག་འདྲ་ག་འདྲ་རེད་པས་ཟེར་ནས་ཞུས་པ་ཡིན་ན། ད་དེ་ལ། ད་ཐུགས་ལ་ཅིག་ཉན་ཨ། མཆན་ཏོག་ཙམ་བཏགས། ཟིན་བྲིས་ཏོག་ཙམ་རྒྱོབ། ད་དེ་ལ་ཡ། དྲིན་ཅན་རྩ་བའི་བླ་མས་ཀྱིས་འདི་འདྲའི་བཀའ་གནང་ཤག་དྲིན་ཅན་རྩ་བའི་བླ་མས་ཀྱིས། དེའི་ནང་ལ་འདི་འདྲ་གསུངས་འདུག་ཐེག་དམན་གྱི་གྲུབ་མཐའི་དབང་དུ་བྱས་ན། བྱེ་བྲག་སྨྲ་བས་སངས་རྒྱས་ཀྱི་བཀའ་ལ་ངེས་དོན་མ་གཏོགས་དྲང་དོན་མི་འདོད་ཅིང་། དེ་ཤག་བྱས་ཙང་འདི་ཡིན་པ་ཡིན་ཙང་ད་དང་པོ་འདི་ཐག་བཅད་ཨ། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་རབ་ལ་དྲང་དོན་དང་ངེས་དོན་གྱི་དབྱེ་བ་ཕྱེ་དང་མ་ཕྱེ་ལབ་ན། ད་བྱེ་བྲག་སྨྲ་བ་བྱས་ན་མི་ཕྱེ་ཟེར། བྱེ་བྲག་སྨྲ་བས་ཀྱི་སངས་རྒྱས་ཀྱི་གསུང་ཐམས་ཅད་དྲང་དོན་ཡིན་པ། མ་རེད། དྲང་དོན་མི་འདོད་པ་ངེས་དོན་ཡིན་པ་ཞལ་གྱིས་བཞེས། དེ་སོང་བ། ད་འདི་ཐག་ཆོད་ཨ། ད་བྱེ་བྲག་སྨྲ་བས་སངས་རྒྱས་ཀྱི་གསུང་རབ་ཚང་མ་གསུང་ཡིན་ཚད་ཚང་མ་ཨ་ནི་ངེས་དོན་ཡིན། ཨ་ནི་སངས་རྒྱས་ཀྱི་གསུང་ཡིན་ཚད་ཚང་མ་ངེས་དོན་ཡིན་ན། སངས་རྒྱས་ཀྱི་གསུང་ལ་འགྲེལ་བཤད་ག་ད་སངས་རྒྱས་ཀྱི་གསུང་ལ་ཚིག་ཇི་མ་ཇི་བཞིན་ཁས་ལེན་པ་མ་གཏོགས་དེ་ལ་ཡ། ཅིག་གི་ཚིག་ཟིན་ལ་འདི་རེད། དོན་དག་ངོ་མ་འདི་མ་རེད། འདི་རེད་ཟེར་ནས་དེ་འདྲས་འགྲེལ་བཤད་རྒྱག་ཡ་མེད་ཡིན་པ་རེད། དེ་འདྲས་འགྲེལ་བཤད་རྒྱག་ན་འགྲིག་གི་མེད་རེད། ད་བྱེ་བྲག་སྨྲ་བའི་ལུགས་གཞིར་བཞག་བྱས་ན་རེད་སོང་ཨ། ད་འདི་འདྲ་ཡིན་པ་ཡིན་ཙང་བྱེ་བྲག་སྨྲ་བ་དེ་མ། བྱེ་བྲག་སྨྲ་བའི་འདོད་ཚུལ་དེ་དེ་བཞག་དེ་ཡིན་དུས་སངས་རྒྱས་ཀྱི་གསུང་ལ་ངེས་དོན་གྱིས་ཁྱབ་ཟེར། ད་འོ་ན་མདོ་སྡེ་པ་ཚོ་གིས་ག་འདྲ་རེད་ཟེར་ན། མདོ་སྡེ་པས་ཀྱང་འདོད་ཚུལ་ཕལ་ཆེར་དེ་དང་མཚུངས་པ་ཡིན་ཡང་ལེགས་བཤད་སྙིང་པོར་སེམས་ཙམ་པའི་འཁོར་ལོ་བར་པའི་དགོངས་གཞི་འཇོག་ཚུལ་གྱི་ཐད། གཟུགས་ཕུང་གི་སྟེང་དུ་མཚན་མཚོན་བྱ་བྱེད་ཀྱི་ཆ་དོན་དམ་པར་མ་གྲུབ་པ་ལ་དགོངས་ནས་ཕུང་སོགས་རང་མཚན་གྱིས་མ་གྲུབ་པར་གསུངས་པ་འདི་ཉན་ཐོས་སྡེ་པ་གཉིས་ཀ་དང་ཡང་ཐུན་མོང་བར་གསུངས། ད་འདི་ཟེར་དུས་ཙམ་པ་རྡོག་རྡོག་འདི་རེད། འོ་ན་མདོ་སྡེ་པ་ཚོ་གིས་སངས་རྒྱས་ཀྱི་གསུང་རབ་ལ་དྲང་དོན་ངེས་དོན་ག་འདྲ་བྱེད་ཀྱི་རེད་པས་ཟེར་ན། ད་དེ་ལ་ཡ། རྗེ་རིན་པོ་ཆེ་གི་ལེགས་བཤད་སྙིང་པོ་ཁུངས་སུ་བྱས། ཅེས་ལེགས་བཤད་སྙིང་པོའི་ནང་ལ་འདི་འདྲས་ཅིག་གསུངས་ཡོད་རེད། མདོ་སྡེ་པ་ཚོ་གིས་ཨ་ནི། ཤེས་བྱ་ལ་རྟག་པ་དང་མི་རྟག་པ་གཉིས་ཕྱེ། རྟག་པ་ཡིན་མཁན་གྱི་ནང་ལ། རྟོག་པས་བཏགས་པའི་སྤྱི་མཚན་གྱི་ཆ་གཅིག་རེད་བ། རྟོག་པས་བཏགས་པའི་སྤྱི་མཚན་ཟེར་མཁན་གཅིག་འགྲེལ་བཤད་རྒྱག་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། རྟོག་པས་བཏགས་པའི་སྤྱི་མཚན་གྱི་རིགས་དེ་ཚོ་ག་རེ་ག་རེ་རེད་ལབ་དུས། ཤིང་གི་དོན་སྤྱི་ཟེར་མཁན་འདྲ་བོ་དོན་སྤྱི་གི་རིགས་དེ་ཚོ་གཅིག་རྒྱག་གི་ཡོད་རེད་དེ། གཅིག་འདི། དཔེར་ན་བྱ་བ་ཁོ་རང་དངོས་པོ་ཡིན་ན་ཡང་མི་རྟག་པ་ཡིན་ན་ཡང་། བྱ་བ་བྱེད་པའི་ཆ་གཅིག་ཡོད་རེད་བ། དེ་རྟག་པ་ཡིན་ཟེར་བ་རེད། བྱས་ཙང་བྱ་བྱེད་ཀྱི་ཆ་རྟག་པ་ཡིན། རྟོག་པས་བཏགས་པ་ཡིན། དེ་རྟག་པ་ཡིན་པ་ཡིན་ཙང་སྤྱི་མཚན་ཡིན། སྤྱི་མཚན་ཡིན་པ་ཡིན་ཙང་ཀུན་རྫོབ་བདེན་པ་ཡིན། ཀུན་རྫོབ་བདེན་པ་ཡིན་ཙང་དོན་དམ་བདེན་པ་མ་ཡིན་ཟེར་ཡིན་པ་རེད། མདོ་སྡེ་པས་དེ་འདྲས་ཅིག་གསུང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། མདོ་སྡེ་པ་ཚོ་གིས་ག་འདྲས་གསུང་གི་ཡོད་རེད་ཟེར་ལབ་ན། སངས་རྒྱས་ཀྱི་གསུང་རབ་ལ་ཨ་ནི་དྲང་དོན་གྱི་ཆ་གཅིག་དང་ངེས་དོན་གྱི་ཆ་གཅིག་གཉིས་ཕྱེ་གི་ཡིན། ངེས་དོན་གྱི་ཆ་དེ་རེད་བ་ད། འོ་རེད་ད། སངས་རྒྱས་ཀྱི་གསུང་རབ་ལ་དྲང་དོན་དང་ངེས་དོན་གྱི་ཆ་གཅིག་གཉིས་ཕྱེ་གི་ཡིན། ད་དྲང་དོན་དང་ངེས་དོན་གྱི་ཆ་གཅིག་གཉིས་གསུང་གི་ཡོད་པ་ཡིན་ཙང་དྲང་དོན་གྱི་མདོ་ཞིག་ཡང་ཡོད། ད་དྲང་དོན་གྱི་མདོ་དེ་ཚོ་གི་ནང་ལོགས་ལ་ཕལ་ཆེར་དཔེར་ན་མདོ་སྡེ་པ་དེ་ཚོ་ནང་ལ་ཨ་ནི་པའི་རིགས་པ་སྨྲ་བ་དེ་འདྲ་འགའ་ཤས་ཡོད་རེད། བྱས་ཙང་མདོ་སྡེ་པ་རིགས་པ་སྨྲ་བ་འགའ་ཤས་ཀྱིས་བཅོམ་ལྡན་འདས་ཀྱི་མདོ་ལ་ཡ་རྩད་གཅོད་གནང་བའི་སྐབས་ལ། ཨ་ནི། བཅོམ་ལྡན་འདས་ཀྱི་མདོ་ཡི་ནང་ལ། ཨ་ནི་ཅིག་གི། ཐེག་པ་ཆེན་པོའི་མདོ་ལ་སོགས་པ་དེ་འདྲའི་ཡང་ཡོད་པ་ཅིག་ཨ་ནི་མཁྱེན་ནས་ཞལ་གྱིས་བཞེས་མཁན་བྱུང་ཡོད་རེད། རེད་བ། དེ་འདྲའི་གི་ཞལ་གྱིས་བཞེས་མཁན་བྱུང་ཡོང་དུས། ད་ཐེག་པ་ཆེན་པོའི་གི་མདོ་དེ་ཚོའི་གི་ནང་ལ། ཨ་ནི་དཔེར་ན་ཆ་བཞག་པ་ཡིན་ན། ཀུན་བརྟགས་བདེན་པར་མེད་ཟེར་ཡ་གི་ཨ་ནི་མདོ་ཅིག་ཡོད་པ་ཡིན་ན། ཀུན་བརྟགས་བདེན་པར་མེད་པའི་མདོ་དེ་ཨ་ནི་དྲང་དོན་གྱི་མདོ་ཡིན། དེ་དྲང་དོན་གྱི་མདོ་ཡིན་ན་གང་ལ་དགོངས་ནས་གསུངས་པ་རེད་ཟེར་དུས། འོ་ད་འདི། བྱ་བྱེད་ཀྱི་ཆ་དང་ཨ་ནི་དོན་སྤྱི་ལ་སོགས་པ་འདི་ཚོ་དོན་དམ་བདེན་པ་མ་ཡིན་པ་ལ་དགོངས་ནས་ཨ་ནི་ཅིག་གི་བདེན་པར་མེད་པར་གསུངས་པ་རེད། འོ་དེ་འདྲའི་འགྲེལ་བཤད་སྐྱོན་གྱི་ཡོད་རེད། བྱས་ཙང་འདི་འདྲའི་གི་མ་འགྲེལ་བཤད་བསྐྱོན་ནས་གསུང་མཁན་གྱི་མདོ་སྡེ་པ་ཡོད་ཙང་། རྡོག་རྡོག་ལབ་པ་ཡིན་ན་མདོ་སྡེ་པས་སངས་རྒྱས་ཀྱི་གསུང་རབ་ལ་དྲང་དོན་གྱི་མདོ་གཅིག་དང་ངེས་དོན་གྱི་མདོ་གཅིག་གཉིས་དབྱེ་བ་ཕྱེ་གི་ཡིན་བྱས། དེ་ཕྱེ་གི་ཡིན་ན། འོ་ན་མདོ་སྡེ་པའི་གི་དྲང་དོན་གྱི་མདོ་ཟེར་ན་ག་འདྲས་ལ་ཟེར་གི་རེད་ལབ་ན། སྒྲ་ཇི་བཞིན་དུ་ཁས་ལེན་དུ་རུང་བའི་མདོ་དེ་དྲང་དོན་གྱི་མདོ། མ་རེད། སྒྲ་ཇི་བཞིན་དུ་ཁས་ལེན་དུ་མི་རུང་བའི་མདོ་དེ་དྲང་དོན་གྱི་མདོ། ངེས་དོན་གྱི་མདོ་ཟེར་ན་ག་རེ་ཟེར་ན། སྒྲ་ཇི་བཞིན་དུ་ཁས་ལེན་དུ་རུང་བའི་མདོ་དེ་ངེས་དོན་གྱི་མདོ་བྱས་ནས། འོ་ད་དོན་དག་མདོར་བསྡུས་ན་འོ་འདུག་སེ་བྱས། ད་མདོ་སྡེ་པ་འགྲིག་སོང་ཨ། ད་དེ་ནས་འདིའི་གཞུག་གུ་དེ་ལ་ག་རེ་རེད་ཟེར་ན། སེམས་ཙམ་པ་ཡིན་པ་རེད། སེམས་ཙམ་པའི་གི་དྲང་དོན་གྱི་མདོ་དང་ངེས་དོན་གྱི་མདོ་གཉིས་ཀྱི་དབྱེ་བ་དེ་ག་འདྲས་བྱས་ཟེར་ན། ད་དེ་ཡང་ཡར་འགྲོ་ན་ཡག་པོ་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་གསུང་སྟངས་དེ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཝཱ་ར་ཎ་སི་ལ་གསུངས་པའི་བདེན་བཞིའི་ཆོས་འཁོར་ཞིག་ཡོད་རེད་བ། དེ་བྱས། བྱ་རྒོད་ཕུང་པོ་རི་ལ་གསུངས་པའི་ཨ་ནི་བཀའ་བར་པ་མཚན་ཉིད་མེད་པའི་ཆོས་འཁོར་གཅིག་བྱས། དེ་ནས་ཡངས་པ་ཅན་ལ་གསུངས་པའི་མདོ་སྡེ་དགོངས་འགྲེལ་གྱི་མདོ་བྱས་ནས་གསུམ་བྱས་ནས། ཝཱ་ར་ཎ་སི་ལ་གསུངས་པའི་བདེན་བཞིའི་ཆོས་འཁོར་དེ་དང་། ཨ་ནི་བྱ་རྒོད་ཕུང་པོ་རི་ལ་གསུངས་པའི་བཀའ་བར་པ་མཚན་ཉིད་མེད་པའི་ཆོས་འཁོར་དེ་གཉིས་ཀ་དྲང་དོན་གྱི་མདོ། སངས་རྒྱས་ཀྱི་གསུང་རབ་ལ་དྲང་དོན་གྱི་མདོ་ཡོད་ཞོག་ཟེར་ན། འོ་དེ་གཉིས་བཞག་རེད་སོང་། དེ་གཉིས་དེ་དྲང་དོན་གྱི་མདོ་ཡིན། ག་རེ་བྱས་ནས་དྲང་དོན་གྱི་མདོ་རེད་ལབ་ན། སྒྲ་ཇི་བཞིན་དུ་ཁས་ལེན་དུ་མི་རུང་བའི་མདོ་རེད། སྒྲ་ཇི་བཞིན་དུ་ཁས་ལེན་དུ་མི་རུང་བའི་མདོ་ཡིན་པ་ཡིན་ཙང་དྲང་དོན་གྱི་མདོ་ཡིན་ཟེར། མཚན་གཞི་དེ་གཉིས་བཞག་ སེམས་ཙམ་པའི་ལུགས་ལ་ངེས་དོན་གྱི་མདོ་ཡི་མཚན་གཞི་ཞོག་ལབ་ན། འཁོར་ལོ་ཐ་མ་མདོ་སྡེ་དགོངས་འགྲེལ་དེ་བཞག་ཡངས་པ་ཅན་ལ་གསུངས་པའི་མདོ་སྡེ་དགོངས་འགྲེལ་གྱི་མདོ་དེ་ཨ་ནི་ངེས་དོན་གྱི་མདོ་ཡིན། དེ་ག་རེ་བྱས་ནས་ངེས་དོན་གྱི་མདོ་རེད་ལབ་ན། སྒྲ་ཇི་བཞིན་དུ་ཁས་ལེན་དུ་རུང་བ་རེད། སྒྲ་ཇི་བཞིན་དུ་ཟེར་དེ་ག་རེ། ཕ་གི་བཅོམ་ལྡན་འདས་ཀྱིས་ཇི་ལྟར་ཨ་ནི་ཚིག་ཟིན་ལ་གསུངས་པ་ནང་བཞིན་སྒྲ་ཡིས་ཇི་ལྟར། ད་ཚིག་ཟིན་རང་ཟེར་རྒྱུ་མ་ད་སྒྲ་ཡིས་ཇི་ལྟར་བསྟན་པ་ནང་བཞིན། སྒྲ་ཡིས་ཇི་ལྟར་བསྟན་པ་ནང་བཞིན་ཁས་ལེན་དུ་རུང་བ་ཡིན་ཙང་། རུང་བའི་མདོ་ཡིན་ཙང་ཨ་ནི་ངེས་དོན་གྱི་མདོ། འདུག་བྱས་ནས་སེམས་ཙམ་པའི་དྲང་དོན་མདོ་དང་ངེས་དོན་གྱི་མདོ་འདུག་བྱས། ད་དེ་ནས་འདི་བར་དུ་འགྲིག་སོང་ཨ། སེམས་ཙམ་པའི་གི་དེ་ད་འདི་ལ་འོ་རེ་ངས་ད་གིན་འདི་ཀློག་ཡ་བྱས་བཞག་བླ་མ་རིན་པོ་ཆེ་གིས་ཐེག་པ་ཆེན་པོའི་གྲུབ་མཐའི་དབང་དུ་བྱས་ན། སེམས་ཙམ་པའི་མདོ་གང་ཞིག་སྒྲ་ཇི་བཞིན་པ་ཁས་ལེན་དུ་རུང་བ་ཡིན་ན་ངེས་དོན་དང་། དེ་ལས་ལྡོག་པ་དེ་དྲང་དོན་དུ་གསུངས་ཏེ། རྗོད་བྱེད་ཀྱི་སྒོ་ནས་དྲང་དོན་གྱི་མདོ་དང་ངེས་དོན་གྱི་མདོ་བཞག་དེ་བར་དུ་ཚར་བ་བྱས། ད་དབུ་མ་པས་དྲང་ངེས་ཀྱི་དོན་དེ་སྒྲ་ཇི་བཞིན་དུ་ཁས་ལེན་དུ་རུང་མི་རུང་དེ་ཙམ་གྱིས་མི་འཇོག་པར། བརྗོད་བྱ་ལ་དྲང་ངེས་གཉིས་བཤད་པའི་ངེས་དོན་དེ་སྟོང་པ་ཉིད་དང་དོན་དམ་བདེན་པ་དང་དྲང་དོན་ཀུན་རྫོབ་ལ་བྱས་ནས། སྟོང་ཉིད་བརྗོད་བྱ་གཙོ་བོར་བྱས་པ་ཞིག་གི་སྟེང་ནས་ངེས་དོན་གྱི་མདོ་དང་། ཀུན་རྫོབ་བརྗོད་བྱ་གཙོ་བོར་བྱས་པ་ཞིག་གི་སྟེང་ནས་དྲང་དོན་གྱི་མདོ་དེ་ལྟར་འཇོག་གསུངས། ད་འདི་ག་འདྲ་རེད་ཟེར་ན། ད་དབུ་མ་པའི་ལུགས་བྱས། ད་དབུ་མ་པའི་ལུགས་ལ་ཞུ་གི་ཡིན། ད་དབུ་མ་པའི་ལུགས་ལ། ད་དབུ་མ་པ་ལ་ཡང་རང་རྒྱུད་པ་དང་ཐལ་འགྱུར་བ་གཉིས་ཡོད། ད་འདི་ཚོ་ཞུ་གི་མེད། སོ་སོ་ཞུ་གི་མེད། ད་དབུ་མ་པའི་ཁུངས་གཏུགས་ས་གཙོ་བོ་དེ་མགོན་པོ་ཀླུ་སྒྲུབ་རེད། དེ་འདྲ་ཡིན་ཙང་མགོན་པོ་ཀླུ་སྒྲུབ་ཀྱིས་དྲང་དོན་གྱི་མདོ་དང་ངེས་དོན་གྱི་མདོ་ག་འདྲས་གསུངས་ཤག་ཟེར་ནས་མགོན་པོ་ཀླུ་སྒྲུབ་ཀྱི་གསུང་རབ་ནས་མར་འགྲོ་བ་ཡིན་ན། ད་གཞི་ནས་ད་ལྟ་བླ་མ་རིན་པོ་ཆེ་གསུང་ཡ་དེ། བྱས་ཙང་ད་མགོན་པོ་ཀླུ་སྒྲུབ་ཀྱི་ལུགས་ལ་དྲང་དོན་གྱི་མདོ་ཟེར་ཡ་དེ། དྲང་དོན་གྱི་མདོ་ཟེར་ཡ་དེ་ག་འདྲའི་ཅིག་ལ་ཡ་ཟེར་གྱི་རེད་ཟེར་ན། ད་དེ་ལ་ཡ་ཚིག་གི་བཤད་པ་དང་དོན་གྱི་བཤད་པ་གཉིས། ཚིག་གི་བཤད་པ་དེ། དྲང་དོན་གྱི་མདོ་ཟེར་ཡོང་དུས་དྲང་དོན་ཟེར་ཡ་དེ་ཨ་ནི་བརྗོད་བྱ་ལ་བཞག་མདོ་ཟེར་ཡ་དེ་རྗོད་བྱེད་ཨ་ནི་གསུང་ལ་བཞག་ད་དྲང་དོན་གྱི་མདོ་ཟེར་དུས། དྲང་དོན་བརྗོད་བྱར་བྱས་པའི། དྲང་དོན་བརྗོད་བྱ་གཙོ་བོར་བྱས་པའི་ཨ་ནི་གསུང་གཅིག་ལ། སངས་རྒྱས་ཀྱི་གསུང་གཅིག་ལ་དྲང་དོན་གྱི་མདོ། དོན་དག་མདོར་བསྡུ་ན། དྲང་དོན་བརྗོད་བྱ་གཙོ་བོར་བྱས་པའི་མདོ་ལ་དྲང་དོན་གྱི་མདོ་ཟེར། དེ་ཚིག་ཟིན་གྱི་དོན་དག་ཅིག་ད་དོན་གྱི་བཤད་པ་རྒྱག་ན། དྲང་དོན་བརྗོད་བྱ་གཙོ་བོར་བྱས་བཤད་པའི་དྲང་དོན་ཟེར་ན་ག་རེ་རེད་ཟེར་ན་ཀུན་རྫོབ་བདེན་པ་ལ་ཟེར་དགོས། དེ་འདྲ་ཡིན་པ་ཡིན་ཙང་། མགོན་པོ་ཀླུ་སྒྲུབ་ཀྱི་ལུགས་ལ་དྲང་དོན་དང་ཀུན་རྫོབ་གཉིས་དོན་གཅིག་ག་ས། དྲང་དོན་དང་ཀུན་རྫོབ་བདེན་པ་གཉིས་དོན་གཅིག་དེ་འདྲ་ཡིན་པ་ཡིན་ཙང་དྲང་དོན་བརྗོད་བྱར་བྱས་པའི་མདོ་དང་མ་རེད། དྲང་དོན་བརྗོད་བྱ་གཙོ་བོར་བྱས་པའི་མདོ་དང་དྲང་དོན་གྱི་མདོ་གཉིས་མ་རེད། དྲང་དོན་དང་ཀུན་རྫོབ་བདེན་པ་གཉིས་དོན་གཅིག་ཡིན་པ་ཡིན་ཙང་། དྲང་དོན་བརྗོད་བྱ་གཙོ་བོར་བྱས་པའི་མདོ་དང་ཀུན་རྫོབ་བདེན་པ་བརྗོད་བྱ་གཙོ་བོར་བྱས་པའི་མདོ་གཉིས་དེ་དོན་གཅིག་རེད། ཧ་གོ་སོང་ཨ། དེ་འདྲ་ཡིན་པ་ཡིན་ཙང་ད་མགོན་པོ་ཀླུ་སྒྲུབ་ཀྱི་ལུགས་ལ་དྲང་དོན་གྱི་མདོ་ཟེར་ན་ག་རེ་རེད་ལབ་ན། ཀུན་རྫོབ་བདེན་པ་བརྗོད་བྱ་གཙོ་བོ་བྱས་པའི་མདོ་གཅིག་ལ་དྲང་དོན་གྱི་མདོ་ཟེར་གྱི་རེད། འདུག་སེ་ཐག་བཅད་པ་རེད། སོང་ཨ། ལས་སླ་པོ་འདུག་ཨ། ད་དྲང་དོན་གྱི་མདོ་ཟེར་ན་ག་རེ་རེད་ཟེར་ན། ཀུན་རྫོབ་བདེན་པ་བསྟན་བྱ་གཙོ་བོར་བྱས་པའི་མདོ་གཅིག་ལ་དྲང་དོན་གྱི་མདོ་ཟེར་གྱི་རེད། དེ་ཐག་བཅད། ད་དེ་ནས་ངེས་དོན་གྱི་མདོ་ཟེར་ན་ག་འདྲ་རེད་ཟེར་ན། དེ་ལ་ཡང་ཚིག་གི་འགྲེལ་བཤད་དང་དོན་གྱི་འགྲེལ་བཤད། ཚིག་གི་བྱས་ན། ངེས་དོན་གྱི་མདོ་ཟེར་ཡོང་དུས། ངེས་དོན་བརྗོད་བྱར་གཙོ་བོ་བྱས་པའི་མདོ་གཅིག་ལ་ངེས་དོན་གྱི་མདོ་ཟེར་གྱི་རེད། འགྲིག་སོང་ང་། ངེས་དོན་བརྗོད་བྱ་གཙོ་བོར་བྱས་པའི་མདོ་གཅིག་ལ་ངེས་དོན་གྱི་མདོ། ཚིག་བྱས། ད་དོན་གྱི་བཤད་པ་བྱས་ན། ངེས་དོན་ཟེར་ན་ག་རེ་རེད་ཟེར་ན། ངེས་དོན་ཟེར་ན་དོན་དམ་བདེན་པ། ངེས་པའི་དོན། ཆོས་རྣམས་ཀྱི་གནས་སྟངས་མཐར་ཐུག་གཏན་འཁེལ་བ་དེ། འོ་དེ་ལ་ངེས་པ། ང་འགྲེང་བུ་ངེ་ས་ངེས། ཆོས་རྣམས་ཀྱི་གནས་སྟངས་མཐར་ཐུག་ལ་གཏན་འཁེལ་བ། འོ་དེ་འདྲའི་གི་དོན་དག་ཅིག་ལ་ངེས་དོན་ཟེར་དུས་ཙམ་པ་དོན་དམ་བདེན་པ་ལ་ཟེར་གྱི་རེད། ངེས་དོན་ཟེར་དུས་དོན་དམ་བདེན་པ་ལ་ཟེར་གྱི་ཡོད་ཙང་། ངེས་དོན་གྱི་མདོ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད། དོན་དམ་བདེན་པ་བརྗོད་བྱ་གཙོ་བོར་བྱས་པའི་མདོ་དེ་ལ་ངེས་དོན་གྱི་མདོ། ད་དོན་དམ་བདེན་པ་ཟེར་ན་ག་རེ་ཟེར་གྱི་རེད། སྟོང་ཉིད། དེ་འདྲ་ཡིན་པ་ཡིན་ཙང་ངེས་དོན་གྱི་མདོ་ཟེར་དུས་སྟོང་པ་ཉིད་བརྗོད་བྱ་གཙོ་བོ་བྱས་པའི་མདོ། ཧ་གོ་སོང་ང་། ཨོ་ད་དེ་རེད། བྱས་ཙང་ད་འདི་ཡིན་ཙང་རྣམ་པ་ཚོ་གིས་མགོན་པོ་ཀླུ་སྒྲུབ་ཀྱི་ལུགས་ལ་དྲང་དོན་གྱི་མདོ་ག་རེ་རེད་ཟེར་ལབ་ན། ཀུན་རྫོབ་བདེན་པ་བསྟན་བྱ་གཙོ་བོ་བྱས་པའི་མདོ་ལ་ཟེར་གྱི་རེད་ཟེར་ལབ། ངེས་དོན་གྱི་མདོ་ཟེར་ན་ག་རེ་རེད་ཟེར་ལབ་ན། དོན་དམ་བདེན་པའམ་སྟོང་པ་ཉིད་ བརྗོད་བྱ་གཙོ་བོར་བྱས་ནས་བསྟན་པའི་མདོ་ཅིག་ལ་ཟེར་གྱི་རེད། འོ་ད་དེ་ཐག་བཅད་ནས་དྲང་དོན་གྱི་མདོ་དང་ངེས་དོན་མདོ་དེ་བཞག་ད་དེ་འདྲ་ཡིན་པ་ཡིན་ན་ད་མཚན་གཞི་ག་རེ་རེད་ད། དབུ་མ་པའི་ལུགས་ལ་དྲང་དོན་གྱི་མདོ་དང་ངེས་དོན་གྱི་མདོ་གི་དོན་དག་ད་ཤེས་སོང་། དཔེ་མཚོན་སྦྱར་ན་མཚན་གཞི་ག་རེ་རེད་ཟེར་གྱི་ཡིན་ན་ད་འདི་རེད། བཅོམ་ལྡན་འདས་ཀྱིས་ཝཱ་ར་ཎ་སི་ནས་གསུངས་བཞག་པའི་འཁོར་ལོ་དང་པོ་འདུག་བ། བདེན་བཞིའི་ཆོས་འཁོར། འོ་འདིའི་ནང་ལོགས་ལ་ཡང་དྲང་དོན་གྱི་མདོ་དང་ངེས་དོན་གྱི་མདོ་ཆ་གཉིས་ཡོད། ཧ་གོ་སོང་ང་། དེ་ནང་བཞིན་གྱི་འོ་དེ་གཉིས་ཡོད། ད་འཁོར་ལོ་བར་པ་དེ་ལ་ཡང་དྲང་དོན་གྱི་མདོ་དང་ངེས་དོན་གྱི་མདོ་ཆ་གཉིས་ཡོད། འཁོར་ལོ་ཐ་མ་དེ་ལ་ངེས་དོན་གྱི་མདོ་མ་གཏོགས་དྲང་དོན་མེད། འགྲིག་སོང་ང་། ད་འོ་ན་ཝཱ་ར་ཎ་སི་ལ་གསུངས་པའི་བདེན་བཞིའི་ཆོས་འཁོར་དེ་ལ་དྲང་དོན་གྱི་མདོ་དང་ངེས་དོན་གྱི་མདོ་ཆ་གཉིས་ག་འདྲས་ཆད་ག་ཟེར་ན། ད་ཁ་སང་ཞུས་ཡིན་པ། བདེན་བཞི་ལན་གསུམ་ཆ་12། ད་བདེན་བཞི་ལན་གསུམ་འདི་གསུངས་དང་། ངོ་བོ་ལ་བཟླས་པ། བྱ་བ་ལ་བཟླས་པ། བྱེད་པ་ལ་བཟླས་པ། ད་ངོ་བོ་ལ་བཟླས་པ་འདི་གསུངས་དང་། སྡུག་བསྔལ་ཤེས་པར་བྱ། མ་རེད། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ། འདི་ནི་འགོག་པ་འཕགས་པའི་བདེན་པའོ། འདི་ནི་ལམ་འཕགས་པའི་བདེན་པའོ་ཟེར་ནས་གཅིག་བྱས། འདི་ངོ་བོ་ལ་བཟླས་པ་དེ་བྱས། བྱ་བ་ལ་བཟླས་པ་བཞག། སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ། འོ་འདི་གཉིས་དེ་བདེན་བཞི་རེད། བདེན་པ་བཞི་གི་ཆོས་འཁོར་རེད། ཡིན་ན་ཡང་དེ་འདྲའི་མདོ་དེ་དྲང་དོན་གྱི་མདོ་ཡིན། ཧ་གོ་སོང་ང་། དེ་འདྲའི་མདོ་དེ་དྲང་དོན་གྱི་མདོ། ད་དེ་ནས་བྱ་བ་འབྲས་བུ་དང་བཅས་པའི་བཟླས་པའི་བདེན་བཞི་དེ་ཞོག་དང་། སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱ་མེད། ཀུན་འབྱུང་སྤང་བར་བྱ་སྟེ་སྤང་བར་བྱ་མེད། འགོག་པ་མངོན་དུ་བྱ་སྟེ་མངོན་དུ་བྱ་མེད། ལམ་བསྒོམ་པར་བྱ་སྟེ་བསྒོམ་པར་བྱ་མེད་ཟེར་ཡ་དེ་བདེན་བཞིའི་ཆོས་འཁོར་རེད་བ། དེ་འདྲའི་བདེན་བཞིའི་ཆོས་འཁོར་དེ་ངེས་དོན་གྱི་མདོ། ཧ་གོ་སོང་ང་། ངེས་དོན་གྱི་མདོ། ག་རེ་བྱས་ནས་ཟེར་ན་ཁ་སང་ཞུས་ཡིན་པ། སྡུག་བསྔལ་ཤེས་པར་བྱ་སྟེ་ཟེར་དུས་ཀུན་རྫོབ་ཀྱི་ངོས་ནས་སྡུག་བསྔལ་ཤེས་པར་བྱ། སྡུག་བསྔལ་ཤེས་པར་བྱ་སྟེ། ཤེས་པར་བྱར་མེད་ཟེར་ཏེ་དོན་དམ་གྱི་ངོས་ནས་ཨ་ནི་ཤེས་པར་བྱར་མེད། དེ་ཟེར་ཡོང་དུས་སྟོང་པ་ཉིད་བསྟན་གྱི་འདུག་བ། སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱར་མེད་ཟེར་དུས་ཙམ་པ་ཀུན་རྫོབ་ཀྱི་ངོས་ནས་ཤེས་པར་བྱ་ན་ཡང་དོན་དམ་སྟོང་པ་ཉིད་ཀྱི་ངོས་ནས་ཤེས་པར་བྱར་མེད་ཟེར་ཡོང་དུས་སྟོང་ཉིད་བསྟན་གྱི་འདུག་བ། འོ་དེ་འདྲ་ཡིན་ཙང་བདེན་བཞིའི་ཆོས་འཁོར་གྱི་ནང་ལ་དྲང་དོན་གྱི་མདོ་གཅིག་དང་ངེས་དོན་གྱི་མདོ་གཅིག་གཉིས་འདུག་བྱས། དེ་གསལ་པོ་རེད་སོང་ངས། དེ་བྱས། ད་དེ་ནས། ད་དེ་ནས་ག་རེ་ཟ་འདི། འཁོར་ལོ་བར་པ་ཅིག་འདུག་བ། འཁོར་ལོ་བར་པའི་གི་མདོ་དེ་ནང་ལ། སྤྱིར་བཏང་ཐལ་འགྱུར་བ་ཁོ་རང་རང་གི་ཐོག་ནས་བཤད་པ་ཡིན་ན་ད་འཁོར་ལོ་བར་པའི་གི་མདོ་དེ་ཚོ་ཚང་མ་ག་ཚོད་རེད། འདི་རེད། ངེས་དོན་གྱི་མདོ་རེད། ཡིན་ན་ཡང་དབུ་མ་པའི་ནང་ལ་རང་རྒྱུད་པ་ཅིག་ཡོད་ཡིན་ཙང་རང་རྒྱུད་པས་ཨ་ནི་ཏོག་ཙམ་མི་འདྲ་བ་ཅིག་གསུངས་ནས། ཤེས་རབ་སྙིང་པོ་ལྟ་བུ་དྲང་དོན་གྱི་མདོ། ཧ་གོ་སོང་ང་། ཨ་ནི་ག་རེ་ཟ་འདི་མིང་དེ། ཡུམ་རྒྱས་འབྲིང་བསྡུས་གསུམ་ལྟ་བུ་ཨ་ནི་ངེས་དོན་གྱི་མདོ་ཡིན་གསུངས་རེད། ད་ཡིན་ན་ཡང་ཐལ་འགྱུར་བ་གིས་འདི་འདྲ་ཟེར་གྱི་མ་རེད་ད། ཐལ་འགྱུར་བས་ཤེས་རབ་སྙིང་པོ་དང་ཡུམ་རྒྱས་འབྲིང་བསྡུས་གསུམ་གྱིས་མཚོན་པའི་འཁོར་ལོ་བར་པའི་གི་མདོ་ཚང་མ་ཨ་ནི་ག་རེ་ཡིན། ངེས་དོན་གྱི་མདོ་ཡིན། ག་རེ་བྱས་ནས། དེ་ཚོ་མདོ་ཚང་མའི་གི་དོན་དམ་བདེན་པ་བསྟན་བྱ་གཙོ་བོར་བྱས་པའི་མདོ་རེད། དེ་ཚོ་ཚང་མ་གི་སྟོང་པ་ཉིད་བསྟན་བྱ་གཙོ་བོ་བྱས་པའི་མདོ་རེད། དེ་ཡིན་ཙང་ངེས་དོན་མདོ། ད་གསལ་པོ་རེད་སོང་ཨ། དེ་ཐག་བཅད། ད་དེ་ནང་བཞིན་འཁོར་ལོ་ཐ་མ། ཡ། མགོན་པོ་ཀླུ་སྒྲུབ་ཀྱི་ལུགས་ལ་འཁོར་ལོ་ཐ་མ་ག་རེ་ཡིན་པ། དེ་བཞིན་གཤེགས་པ་སྙིང་པོ་བསྟན་པའི་མདོ་ཡིན་པ། དེ་བཞིན་གཤེགས་པའི་སྙིང་པོ་ཟེར་ཡ་དེ་སེམས་ཀྱི་སྟེང་གི་ཆོས་ཉིད་རེད་བ། དེ་འདྲ་ཡིན་པ་ཡིན་ཙང་དེ་བཞིན་གཤེགས་པའི་སྙིང་པོ་བསྟན་པའི་མདོ་དེ་གིས་སེམས་ཀྱི་སྟེང་གི་སྟོང་ཉིད་བསྟན་པའི་མདོ་རེད་བ། སེམས་ཀྱི་སྟེང་གི་སྟོང་ཉིད་བསྟན་པའི་མདོ་ཡིན་ཙང་སྟོང་ཉིད་བསྟན་པ་རེད་བ། སྟོང་ཉིད་བསྟན་བྱ་གཙོ་བོ་བྱས་པའི་མདོ་རེད་བ། དེ་ཡིན་ཙང་དེ་བཞིན་གཤེགས་པའི་སྙིང་པོ་བསྟན་པའི་མདོ་དེ་ག་རེ་རེད། ངེས་དོན་གྱི་མདོ། དེ་འདྲ་ཡིན་ཙང་། ག་རེ་ཟ་དེ་མགོན་པོ་ཀླུ་སྒྲུབ་ཀྱི་ལུགས་ལ་འཁོར་ལོ་ཐ་མའི་མདོ་དེ་ངེས་དོན་གྱི་མདོ་ཡིན། ད་གསལ་པོ་རེད་སོང་ངས། འོ་ད་འདི་ཡན་ཆད་ཀྱི་དྲང་དོན་གྱི་མདོ། དྲང་དོན་གྱི་མདོ་དང་ངེས་དོན་གྱི་མདོ་ཡི་དོན་དག། དྲང་དོན་གྱི་མདོ་དང་ངེས་དོན་གྱི་མདོ་ལ་གྲུབ་མཐའ་བཞི་གིས་ག་འདྲས་གསུང་གི་ཡོད་མེད། དབུ་མ་ཐལ་འགྱུར་བའི་ལུགས་ལ་དྲང་དོན་གྱི་མདོ་དང་ངེས་དོན་གྱི་མདོ་ག་འདྲས་ཡིན་པ། མ་རེད། མགོན་པོ་ཀླུ་སྒྲུབ་ཀྱི་ལུགས་ལ་དྲང་དོན་གྱི་མདོ་དང་ངེས་དོན་གྱི་མདོ་ག་འདྲས་ཡིན་པ། དེའི་མཚན་གཞི་ག་འདྲས་ཡིན་པ། དེ་ཡན་ཆད་འགྲིག་སོང་ཨ། འགྲིག་སོང་ཨ། ཅིག་ཐུགས་ལ་ངེས་སོང་ཨ། འོ་དེ་བྱས། ད་གཞི་ནས་དེ་ཐུགས་ལ་ཡང་ངེས་ནས། ད་དེ་ཐུགས་ལ་ངེས་དུས་ད་འདི་གཉིས་དེ་དགོངས་པ་བཞེས་ད་ཡ། བྱེ་བྲག་སྨྲ་བ་དང་མདོ་སྡེ་པའི་གི་འཁོར་ལོ་དང་པོ་དེ་ག་རེ་ཡིན་ཟེར་གྱི་འདུག། དབུ་མ་ཐལ་འགྱུར་བའི་གི། མགོན་པོ་ཀླུ་སྒྲུབ་ཀྱི་འཁོར་ལོ་དང་པོ་ག་རེ་ཡིན་གསུང་གི་འདུག། ད་དགོངས་པ་བཞེས་ཡ་ཡིན་ད། བྱེ་བྲག་སྨྲ་བ་དང་མདོ་སྡེ་པའི་གི་འཁོར་ལོ་དང་པོའི་མདོ་དེ་བདེན་བཞིའི་ཆོས་འཁོར་དེ་ག་རེ་ཡིན་གསུང་གི་འདུག་ལ། ངེས་དོན་གྱི་མདོ་ཡིན་ཟེར་གྱི་འདུག་བ། ཁོ་ཚོས་ངེས་དོན་གྱི་མདོ་ཡིན་ཟེར་ཡ་དེ་ཡང་འགྲེལ་བཤད་ག་འདྲ་ཞིག་རྒྱག་གི་འདུག་བ། སྒྲ་ཇི་བཞིན་དུ་ཁས་ལེན་དུ་རུང་བའི་མདོ། འདུག་ཕར་འགྲོ་བཞག་གི་འདུག་བ། དེ་འགྲིག་སོང་བ། ད་དབུ་མ་ཐལ་འགྱུར་བའི་གི་འཁོར་ལོ་དང་པོ་དེ་ལ་ག་རེ་ཡིན་གསུངས་སོང་། ཆ་གཉིས། འོ་འདི་གསུངས་དང་། འཁོར་ལོ་དང་པོ་དེ་ལ་ག་རེ། ཆ་གཉིས། འོ་ཡ། ད་ཆ་གཉིས་དེ་བཞག་དང་། འཁོར་ལོ་དང་པོ་བདེན་བཞི་ཆོས་འཁོར་ནང་ལོགས་ལ་དྲང་དོན་གྱི་མདོ་གཅིག་ངེས་དོན་གྱི་མདོ་གཅིག་རེད་བ། ད་འཁོར་ལོ་དང་པོ་བདེན་བཞི་ཆོས་འཁོར་ནང་ལ་དྲང་དོན་གྱི་མདོ་གཅིག་ཟེར་ཏེ་མདོ་དེ་ག་རེ་བཞག་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ་དེ་ཡིན་པ། ད་དེའི་ཁ་ཐུག་དེ་ལ། འཁོར་ལོ་དང་པོ། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཟེར་ཏེ་སྡུག་བསྔལ་བདེན་པ་དེ་མར་གསུངས་ཡོང་དུས། སྡུག་བསྔལ་བདེན་པའི་སྟེང་དུ་ཁྱད་ཆོས་ག་ཚོད་གསུང་གི་ཡོད་རེད། མི་རྟག་པ། སྡུག་བསྔལ་བ། སྟོང་བ། བདག་མེད་པ་ཟེར་ནས། སྡུག་བསྔལ་བདེན་པའི་སྟེང་དུ་ཁྱད་ཆོས་བཞི། ཀུན་འབྱུང་བདེན་པའི་སྟེང་དུ་ཁྱད་ཆོས་བཞི། འགོག་བདེན་གྱི་སྟེང་དུ་ཁྱད་ཆོས་བཞི། ལམ་བདེན་གྱི་སྟེང་དུ་ཁྱད་ཆོས་བཞི་བྱས་ནས་བཞི་བཞི་གིས་16། དེ་ཚོ་ལ་མིང་ག་རེ་བཏགས་རེད། མི་རྟག་སོགས་16། དེ་འདྲ་ཡིན་ཙང་། བདེན་བཞི། ཁྱད་གཞི་བདེན་པ་བཞི། ཁྱད་ཆོས་མི་རྟག་སོགས་16་ཡིན་ཙང་བདེན་བཞི་མི་རྟག་སོགས་16་ཟེར་འདུག་ཆགས་རེད་བ། རེད་བ། འཁོར་ལོ་དང་པོའི་མདོ་ཟེར་དེ་ག་རེ་རེད་ཟེར་དུས་བདེན་བཞི་མི་རྟག་སོགས་16་བསྟན་པའི་མདོ་ལབ་ཡ་དེ། ཁྱད་གཞིའི་ངོས་ནས་བདེན་པ་བཞི་དང་ཁྱད་ཆོས་ངོས་ནས་16་རེད་སོང་བ། བདེན་བཞི་མི་རྟག་སོགས་16་བྱས་ད་འདི་ཐུགས་ལ་ངེས། ད་དེ་འདྲ་ཡིན་པ་ཡིན་ཙང་ད་བསམ་བློ་བཏང་ཤོག་ཨ། ད་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དེ་ཚོས། འདི་ནི་སྡུག་བསྔལ་བདེན་པ་བཞིའི་སྟེང་དུ་མི་རྟག་སོགས་16་མར་འདུག་གསུངས་ཡོང་དུས། བྱེ་བྲག་སྨྲ་བ་དང་མདོ་སྡེ་པས་ག་རེ་བསམ་གྱི་ཡོད་རེད། ཚང་མ་ངེས་དོན་རེད་བསམ་གྱི་ཡོད་རེད་བ། ངེས་དོན་རེད་བསམ་གྱི་ཡོད་རེད་བ། ད་དེ་སྡུག་བསྔལ་བདེན་པ་དེ། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཟེར་ཡོང་དུས། ཟག་བཅས་ཉེ་བར་ལེན་པའི་ཕུང་པོ་འདི། སྡུག་བསྔལ་བདེན་པ་ཡིན་པ་གསུངས་ཤག་གསུངས་པས་མ་ཟད་ཁྱད་ཆོས་བཤད་ཡོང་དུས། ཟག་བཅས་ཉེ་བར་ལེན་པའི་ཕུང་པོ་འདི་མི་རྟག་པ་ཡིན་གསུངས་ཤག་དེ་འདྲ་ཡིན་ཙང་ཟག་བཅས་ཉེ་བར་ལེན་པའི་ཕུང་པོ་མི་རྟག་པ་ཡིན་པ་དེ་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་གི་དངོས་ཡོད་གནས་ཚུལ་རེད་ཟེར་ལབ་རེད། ཧ་གོ་སོང་ངས། དེ་དངོས་ཡོད་གནས་ཚུལ་ཡིན་པ་ཡིན་ཙང་དེ་དོན་དམ་བདེན་པ་རེད་ཟེར་ལབ་རེད། དོན་དམ་པ་རེད། དེ་དོན་དམ་པ་ཡིན་པ་ཡིན་ཙང་ཟག་བཅས་ཉེ་བར་ལེན་པའི་ཕུང་པོའི་སྟེང་དུ་གང་ལྟར་བདེན་བཞི་མི་རྟག་སོགས་16་བཅོམ་ལྡན་འདས་ཀྱིས་གསུང་ཡ་དེ་ཚང་མ་ངེས་དོན་སྒྲ་ཇི་བཞིན་དུ་ཁས་ལེན་དུ་རུང་བ་དངོས་ཡོད་གནས་ཚུལ་དེ་འདྲ་རེད། དེ་འདྲ་ཡིན་པ་ཡིན་ཙང་དེ་དྲང་དོན་མ་རེད་ལབ་པ་རེད། རེད་སོང་ཨ། དྲང་དོན་མ་རེད་ལབ་ཡ་གི་ཐུག་ས་ག་པར་ཐུག་སོང་། དངོས་ཡོད་གནས་ཚུལ་རེད་བསམ་སོང་ཨ། དོན་དམ་བདེན་པ་རེད། དངོས་ཡོད་གནས་ཚུལ་རེད་དེ་ཐུག་སོང་ཨ། ད་འདི་བློ་ལ་ཉན་ཨ། ད་མགོན་པོ་ཀླུ་སྒྲུབ་ག་རེ་གསུངས་སོང་། མགོན་པོ་ཀླུ་སྒྲུབ་ཀྱིས། བདེན་པ་བཞི་གི་སྟེང་དུ་མི་རྟག་སོགས་16་དེ་གསུངས་པ་རེད། ཡིན་ན་ཡང་བདེན་བཞིའི་སྟེང་དུ་མི་རྟག་སོགས་16་གསུངས་པ་དེ་ཀུན་རྫོབ་བདེན་པའི་ཆ་རེད། ཧ་གོ་སོང་། མི་རྟག་པ་དང་དེ་ཚོ་ཀུན་རྫོབ་བདེན་པ་རེད། ཀུན་རྫོབ་བདེན་པ་ཡིན་ཙང་དེ་དོན་དམ་བདེན་པ་མ་རེད། ཧ་གོ་སོང་ཨ། དོན་དམ་བདེན་པ་མ་རེད། བྱས་ཙང་མི་རྟག་སོགས་16་བསྟན་སྟངས་དེ་ཀུན་རྫོབ་བདེན་པའི་ངོས་ནས་བསྟན་པ་ཡིན་པ་ཡིན་ཙང་དེ་ཚོ་ཨ་ནི་ཀུན་རྫོབ་བདེན་ག་ས་དྲང་དོན་གྱི་ཆ་རེད། དྲང་དོན་གྱི་ཆ། ཧ་གོ་སོང་ཨ། ད་སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱར་མེད་ཟེར་ཡ་ཁ་ཐུག་ཨ་ནི་གཞི་ནས་སྟོང་པ་ཉིད་གསུངས་པ་ཡིན་ཙང་དེ་དོན་དམ་བདེན་པའི་ཆ་རེད། འདུག་སེ་མར་སླེབས་སོང་ཨ། དེ་འདྲ་ཡིན་པ་ཡིན་ཙང་བྱེ་བྲག་སྨྲ་བ་མདོ་སྡེ་པ་དང་མགོན་པོ་ཀླུ་སྒྲུབ་དབུ་མ་པའི་གི་བར་དུ་དེ་ལ། འཁོར་ལོ་དང་པོ་བདེན་བཞི་མི་རྟག་སོགས་16་འགྲེལ་བཤད་རྒྱག་སྟངས་ཁ་ཁ་ཕྱིན་སོང་ཨ། གཅིག་གིས་ངེས་དོན་ཡིན། གཅིག་གིས་མ་རེད། དྲང་དོན་དང་ངེས་དོན་ཆ་གཉིས་ཡོད། ཀུན་རྫོབ་བདེན་པ་བསྟན་པའི་ཆ་ནས་དྲང་དོན། དོན་དམ་བདེན་པ་སྟོང་ཉིད་བསྟན་པའི་ཆ་དེ་ངེས་དོན་གསུངས་སོང་ཨ། ཨོ་ད་གཞི་ནས་དེ་མར་ཕེབས་དང་སྤྱོད་འཇུག་ཕེབས་དང་ད་ཏག་ཏག་སླེབས་ཡོང་གི་རེད་དེ། འཇིག་རྟེན་གཞུག་པའི་དོན་དུ་ནི། མགོན་པོས་དངོས་བསྟན་དེ་ཉིད་དུ། དེ་དག་སྐད་ཅིག་མ་ཉིད་མིན། ད་དེ་ག་རེ་གསུང་གི་རེད་ལབ་པ་ཡིན་ན། ད་འདི་ལ་ཡ་ཨ་ལས་སྔོན་ལ་ཡ་རྩོད་པ་དེ་འདི་ལན་རེད། ད་རྩོད་པ་དེ་ངོས་ཤེས་པ། རྩོད་པ་ག་རེ་རེད་ལབ་ན། ད་ལྟོས་ཨ། ཁྱེད་རང་ཚོ་ཐུགས་ལ་བཞག་ད་དངོས་སྨྲ་བས་ལབ་རེད། དངོས་སྨྲ་བས་ཀྱི་ཨ་ནི་དབུ་མ་ཅིག་ག་ཚོད་རེད། དབུ་མ་པ་ལ་རེད་པ། ད་ཁྱེད་རང་གིས་པའི་ཆོས་ཐམས་ཅད་རང་བཞིན་གྱིས་མེད་ཟེར་ནས་དེ་འདྲས་གསུང་ཡ་དེ་རྩ་བ་ཉིད་ནས་འགྲིག་གི་མ་རེད། ཁྱེད་རང་གིས་ཆོས་ཐམས་ཅད་རང་བཞིན་གྱིས་མེད་གསུངས་ན་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དང་འགལ་གྱི་རེད་གསུངས་རེད། ཧ་གོ་སོང་ཨ། སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ག་འདྲ་ཟེར་ནས་འགལ་གྱི་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་བདེན་པ་བཞི་གསུངས་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་བདེན་བཞིའི་ཆོས་འཁོར་འཁོར་ལོ་དང་པོ་བདེན་བཞིའི་ཆོས་འཁོར་གསུངས་ཡོང་དུས་ཁྱད་གཞི་བདེན་པ་བཞི་གི་སྟེང་དུ་མི་རྟག་སོགས་16་གསུངས་ཡོད་རེད། འདི་ཚོ་ཚང་མ་དངོས་ཡོད་གནས་ཚུལ་རེད། དོན་དམ་བདེན་པ་རེད། དེ་དོན་དམ་བདེན་པ་ཡིན་པ་ཡིན་ཙང་། གལ་ཏེ་ཁྱོད་རང་གིས་ཆོས་ཐམས་ཅད་བདེན་པར་མེད། ཆོས་ཐམས་ཅད་དོན་དམ་པར་མ་གྲུབ། ཆོས་ཐམས་ཅད་རང་བཞིན་གྱིས་མེད་ལབ་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་བདེན་བཞི་མི་རྟག་སོགས་16་དོན་དམ་པ་ཡིན་པ་བདེན་པ་ཡིན་པ་གསུངས་བསྡད་ཡ་དེ་འགལ་སོང་ཨ་ཟེར་རྩོད་པ་རྩོད་རེད། དེ་འགལ་སོང་ཨ་རྩོད་ཡོང་དུས་གཞི་ནས་མགོན་པོ་ཀླུ་སྒྲུབ་ལན་ག་རེ་རྒྱག་རེད། ཁྱེད་རང་ཁག་མི་འདུག་བཅོམ་ལྡན་འདས་ཀྱིས་དེ་འདྲས་ཅིག་གསུངས་ཡོད་རེད་དེ། བཅོམ་ལྡན་འདས་ཀྱི་གསུང་ལ་ངེས་དོན་ཡིན་པས་ཁྱབ་ཀྱི་མ་རེད་ད། དྲང་དོན་གཅིག་དང་ ངེས་དོན་གཅིག་གཉིས་ཡོད་རེད། ཁྱོད་རང་གིས་དྲང་དོན་གཅིག་ལ་ངེས་དོན་ཡིན་བསམ་བསྡད་ཤག་ཧ་གོ་སོང་། ད་ལྟ་བཅོམ་ལྡན་འདས་ཀྱིས་དེ་འདྲའི་གསུང་ཡག་དེ་དྲང་དོན་གྱི་མདོ་རེད། ཧ་གོ་སོང་ཨ། དྲང་དོན་གྱི་མདོ་ཡིན་ཙང་དགོངས་པ་གཞན་གཅིག་ལ་དགོངས་ནས་གསུངས་པ་རེད། དགོངས་པ་ག་རེ། འཇིག་རྟེན་ཞུགས་པའི་དོན་དུ་ནི་དེ་རེད་ད། ཧ་གོ་སོང་། ད་དེ་བྱས་ཙང་ཀ། འཇིག་རྟེན་ཞུགས་པའི་དོན་དུ་ནི་ཟེར་དོན་དག་དེ། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལ་མ་ཞུགས་པའི་འཇིག་རྟེན་པ་མང་པོ་ཡོད། ཅི་ད་འཇིག་རྟེན་པ་དེ་ཚོ་མང་པོ་གཅིག་ལ་དང་པོ་ཉིད་ནས། ཨོ་ཆོས་ཐམས་ཅད་རང་བཞིན་གྱིས་ཡོད་མ་རེད་ད། ཆོས་ཐམས་ཅད་དོན་དམ་པར་ཡོད་མ་རེད། ངོ་བོ་ཉིད་མེད་ལབ་ན་སྣང་བ་འགྲོ་གི་མ་རེད། ཧ་གོ་སོང་། བློ་ལ་ཤོང་གི་མ་རེད། དེ་འདྲའི་བློ་ལ་མ་ཤོང་པའི་འཇིག་རྟེན་པ་དེ་ཚོ། དམིགས་ཡུལ་གཙོ་བོ་ད་ག་ལེ་ག་ལེ། ཟབ་མོ་སྟོང་པ་ཉིད་བསྟན་པའི་མདོ་དེ་འདྲའི་ཅིག་ལ་ཡང་ཉམས་ལེན་བྱེད་ཡ་ལ་ཕར་ཁྲིད་ཡ་རེད། ཡིན་ནའི་དང་པོ་ཁོ་ཚོ་ལ། ཆོས་ཐམས་ཅད་རང་བཞིན་གྱིས་ཡོད་མདོག་མདོག་བྱས་ནས་གསུང་ཡ་གི་ཆེད་དུ་བཅོམ་ལྡན་འདས་ཀྱིས་བདེན་པ་བཞི་གི་ནང་ནས་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཞེས་སོགས་སྐབས་སུ། ཀུན་རྫོབ་བདེན་པའི་གི་ཆ་དེ་བསྟན་ཡོང་དུས། རང་བཞིན་གྱིས་ཡོད་པའི་ཡོད་མདོག་མདོག་རུ་བྱས་ནས་གསུངས་པ་རེད། དེ་གསུང་ཡ་དེ་ལ་དམིགས་ཡུལ་དང་དགོས་པ་ཡོད་རེད། དགོས་པ་དེ་ག་རེ་རེད་ཟེར་ན། ཟབ་མོ་སྟོང་པ་ཉིད་ལ་བློ་ཁ་མ་ཕྱོགས་པའི་འཇིག་རྟེན་པ་དེ་ཚོ་རིམ་གྱིས་ག་ལེ་ག་ལེ་ཨ་ནི་སྟོང་པ་ཉིད་ལ་ཁྲིད་ཡ་གི་ཆེད་དུ་གནས་སྐབས་ཁོ་རང་ཚོའི་འདོད་པ་དང་བསྟུན་ནས་བདེན་བཞི་མི་རྟག་སོགས་16་རང་ངོས་ནས་ཡོད་མདོག་མདོག་བྱས་ནས་གསུངས་པ་རེད། འགྲིག་སོང་ཨ། ཅིག་གོ་སོང་ཨ། འོ་དེ། འཇིག་རྟེན། འཇིག་རྟེན་བྱས། ཞུགས་པའི་དོན་དུ་ཟེར་དུས་ག་རེ། རིམ་གྱིས་མ་འོངས་པ་ལ་ཟབ་མོ་སྟོང་པ་ཉིད་ལ་ཞུགས་པའི་དོན་དུ་ནི། ད་ལྟ་ག་རེ་བྱས་རེད། མགོན་པོས་ཟེར་དུས་མགོན་པོ་སངས་རྒྱས་བཅོམ་ལྡན་འདས་ཀྱིས། དངོས་བསྟན་ཟེར་དུས་བདེན་བཞི་མི་རྟག་སོགས་16། བདེན་བཞི་མི་རྟག་སོགས་16་གཟུགས་སོགས་ཀྱི་དངོས་པོ་བདེན་བཞི་མི་རྟག་སོགས་16་དེ་ཐམས་ཅད། བསྟན་ཟེར་དུས་རང་ངོས་ནས་ཡོད་པ་འདྲ་པོ་གཅིག་བསྟན་པ་རེད། ང་ཚོ་ཀུན་རྫོབ་ཀྱི་ངོས་ནས་རང་ངོས་ནས་གྲུབ་པ་ལྟ་བུ་བསྟན་པ་རེད། མགོན་པོས་དངོས་བསྟན། ཡིན་ན་ཡང་། དེ་འདྲའི་གི་བས་རང་ངོས་ནས་ཡོད་པ་ལྟ་བུ་གསུངས་བསྡད་ཡག་གི་དྲང་དོན་གྱི་མདོ་དེ། དོན་དམ་བདེན་པ་སྟོང་པ་ཉིད་ཀྱི་ངོས་ནས་བཤད་ན་བདེན་པ་རེད་པས་ཟེར་ན་མ་རེད། དེ་ཉིད་དུ་དེ་དག་སྐད་ཅིག་མ་ཉིད་མིན། དེ་ཉིད་དུ་ཟེར་དུས་དེ་ཁོ་ན་ཉིད་དུ། སྟོང་པའི་ངང་དུ། ཡང་ན། དེ་ཁོ་ན་ཉིད་དུ་བྱས། དོན་དམ་པར། ཡང་ན་དངོས་པོའི་གནས་ཚུལ་དུ། ཡང་ན་ངེས་པ་དོན་དུ། འོ་ད་དེ་ཚོ་ཚང་མ་སྦྱར་ཏེ། དེ་ཉིད་དུ་ཟེར་ཏེ་དེ་ཁོ་ན་ཉིད་དུ་ལ། དེ་ཁོ་ན་ཉིད་དུ་ཟེར་ཏེ་ག་རེ། དངོས་ཡོད་གནས་ཚུལ་དུ་ལ། དངོས་ཡོད་གནས་ཚུལ་སྟོང་པ་ཉིད་རེད་བ། དོན་དམ་བདེན་པ་རེད་བ། བྱས་ཙང་དེ་ཁོ་ན་ཉིད་དུ། ཡང་ན་དངོས་པོའི་གནས་ཚུལ་དུ། ཡང་ན་དོན་དམ་དོན་དམ་པར་ལབ་པ་རེད། དེ་ཁོ་ན་ཉིད་དུ། དེ་དག་ཟེར་དུས་ཙམ་པ་ག་རེ། བདེན་བཞི་མི་རྟག་སོགས་16་པོ་དེ་དག་སྐད་ཅིག་མ་ཉིད་མིན་ཟེར་དུས་མ་རེད། བདེན་བཞི་མི་རྟག་16་ལབ་མ། བདེན་པ་བཞི་གི་གསུངས་ཡོང་དུས། ཨ་ནི། བདེན་བཞི་ཡི་སྟེང་དུ་མི་རྟག་སོགས་16་གསུངས་པ་རེད་བ། བདེན་བཞི་གི་སྟེང་དུ་མི་རྟག་སོགས་16་གསུངས་པ་དེ་ཚོ། བདེན་བཞི་གི་སྟེང་དུ། དེ་ཁོ་ན་ཉིད་ཡིན་པའི་སྒོ་ནས། ཡང་ན་དངོས་ཡོད་གནས་ཚུལ་ཡིན་པའི་སྒོ་ནས་མི་རྟག་སོགས་16་གསུངས་རེད་པས། མ་རེད། ཀུན་རྫོབ་བདེན་པའི་ངོས་ནས་མི་རྟག་སོགས་16་རེད་དེ། དོན་དམ་བདེན་པ་སྟོང་པ་ཉིད་ཀྱི་ངོས་ནས་བཤད་ན་དེ་ཚོ། ཨ་ནི། མི་རྟག་སོགས་16་དེ་ཚོ་ཡོད་མ་རེད། དེ་འདྲ་ཡིན་ཙང་། དེ་ཁོ་ན་ཉིད་དུ་དེ་དག་ཟེར་དུས་བདེན་བཞི་དེ་དག་སྐད་ཅིག་མ་ཉིད་མིན་ཟེར་དུས། སྐད་ཅིག་མ་ཟེར་དུས་མི་རྟག་པ་རེད་བ། སྐད་ཅིག་མ་མི་རྟག་པ་བཞག་ད་དེའི་ནང་ལ་སོག་སྒྲ་ཅིག་བཅུག་ནས་མི་རྟག་སོགས་16་དེ་མ་རེད་ལབ་པ་རེད། ད་ཅིག་མཁྱེན་སོང་ཡ་ཁྱེད་རང་ཚོ། ག་རེ་ཟེར་གྱི་འདུག་བཅོམ་ལྡན་འདས་ཀྱིས་བདེན་པ་བཞི་མི་རྟག་སོགས་16་གསུངས་པ་རེད། ཡིན་ནའི་བཅོམ་ལྡན་འདས་ཀྱིས་བདེན་བཞི་མི་རྟག་སོགས་16་གསུང་ཡ་དེ། ཀུན་རྫོབ་ཀྱི་ངོས་ནས་ཨ་ནི། ག་རེ་ཟ། འཇིག་རྟེན་རྣམས་ཨ་ནི་ཟབ་མོ་སྟོང་པ་ཉིད་ལ་ཞུགས་པའི་དོན་དུ་ཨ་ནི་གསུངས་པ་ཡིན་ཙང་དྲང་དོན་རེད། ཧ་གོ་སོང་། བདེན་བཞི་མི་རྟག་སོགས་16་དེ། བདེན་པ་བཞི་མི་རྟག་སོགས་16་དེ། དོན་དམ་པར་གྲུབ་པའི་སྒོ་ནས། དེ་ཁོ་ན་ཉིད་དུ་གྲུབ་པའི་སྒོ་ནས་བདེན་བཞི་མི་རྟག་སོགས་16་གསུངས་པ་རེད་པས་ཟེར་ན་གསུངས་ཡོད་མ་རེད། གཅིག་གསལ་པོ་རེད་སོང་ངས། ལ། ད་འོ་ན་དཔེ་གསལ་བཏང་དང་བ། ཨ་ལེ་འདུག་ལ་ད། བཅོམ་ལྡན་འདས་ཀྱིས་མི་རྟག་སོགས། ད་གོ་འདུག་ག་ལབ་ན། བཅོམ་ལྡན་འདས་ཀྱིས་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཟེར་ནས་གསུངས་རོ། གསུངས་ཡོང་དུས། ཟག་བཅས་ཉེ་བར་ལེན་པའི་ཕུང་པོ་འདི་སྡུག་བསྔལ་བདེན་པ་ཡིན་པར་གསུངས། རེད་པ། བྱས་ཙང་ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་སྡུག་བསྔལ་བདེན་པ་ཨ་ཡིན་ཟེར་ལབ་ན། ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་སྡུག་བསྔལ་བདེན་པ་ཡིན། ཡིན་ནའི་ཟག་བཅས་ཉེར་ལེན་གྱི་ཕུང་པོ་སྡུག་བསྔལ་བདེན་པ་ཡིན་པ་དེ། སྡུག་བསྔལ་བདེན་པ་ཡིན་པ་དེ། ཀུན་རྫོབ་བདེན་པའི་ངོས་ནས་གསུང་གི་ཡོད་པས། དོན་དམ་བདེན་པའི་ངོས་ནས་གསུང་གི་ཡོད་པས་ལབ་པ་ཡིན་ན། གསུངས་པ་རེད་པས་ལབ་ན། ཀུན་རྫོབ་བདེན་པའི་ངོས་ནས་གསུངས་པ་རེད་མ་གཏོགས་དོན་དམ་བདེན་པའི་ངོས་ནས་གསུངས་པ་མ་རེད་ལབ། རྒྱུ་མཚན་ག་རེ་རེད། རྒྱུ་མཚན་དེ། རེད་བ། ད་ཁ་སང་ཁྱེད་རང་ཚོ་མང་པོ་སྦྱངས་ཚར་རེད་བ། བདེན་པ་གཉིས་ཀྱི་ཁ་ཐུག་དེ་ལ། ཀུན་རྫོབ་ཏུ་ཡོད་ཀྱང་མ་རེད། དོན་དམ་པར་མེད་ཀྱང་ཀུན་རྫོབ་ཏུ་ཡོད་ཟེར་ན། ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ། དཔེར་ན་ཕུང་པོ་ཁོ་རང་སྐད་ཆ་བཤད་ད། ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ། ཡོད་རེད་པས་ཟེར་ན་ཡོད་རེད། ཡིན་ནའི་ཡོད་སྟངས་ག་འདྲ་རེད། རེད་བ། འཇིག་རྟེན་པའི་ཐ་སྙད་པའི་ཤེས་པ་ལ་གྲགས་པ། ཐ་སྙད་པའི་ཚད་མ་གཞན་གྱིས་མི་གནོད་པ། དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་ཤེས་ཀྱིས་མི་གནོད་པ་ཟེར་ནས་གསུམ་གྱི་སྒོ་ནས། བྱས་ཙང་ཀ། ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་ཡོད་ལབ་པ་རེད་བ། ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་ཀུན་རྫོབ་ཏུ་ཡོད། ཡིན་ནའི་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ། ཡོད་སྟངས་དེ། བཏགས་དོན་བཙལ་བ་ཡིན་ན། རང་བཞིན་གནས་ལུགས་བཙལ་བ་ཡིན་ན། ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་ག་བ་ཡོད་རེད་ཟེར་ནས། ཕུང་པོའི་གི་ཆ་ཤས་རེ་རེ་ནས་བཙལ་ན་མི་རྙེད། ཕུང་པོ་ཚོགས་པའི་ཚོགས་པའི་སྟེང་ནས་བཙལ་ན་ཡང་མི་རྙེད། དེ་ལས་གཞན་དུ་ཡང་མེད་པ་ཡིན་ཙང་། མར་ཞིབ་འཇུག་མར་ཕུང་པོ་ཁོ་རང་གི་རང་བཞིན་མར་ཞིབ་འཇུག་མར་མཐིལ་ཕྱིན་པ་བྱས་ནས་མར་འཚོལ་ག་འགྲོ་ན་ཕུང་པོ་དེ་མི་འདུག་བ། མེད་པ་ཡིན་ཙང་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་རང་བཞིན་གྱིས་ཡོད་མ་རེད། རང་བཞིན་གྱིས་མེད་པ་ཡིན་ཙང་དོན་དམ་པར་ཡོད་མ་རེད། དོན་དམ་པར་མེད་པ་ཡིན་ཙང་དངོས་པོའི་གནས་ཚུལ་ལ་ཡོད་མ་རེད། ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་དངོས་པོའི་གནས་ཚུལ་དུ་མེད་པ་ཡིན་པ་ཡིན་ཙང་། ད་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་དེ་ཁོ་ན་ཉིད་དུ་ཡོད་མ་རེད། ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་དེ་ཁོ་ན་ཉིད་དུ་མེད་པ་ཡིན་ཙང་། དེ་ཁོ་ན་ཉིད་ཀྱི་ངོས་ནས་སྐད་ཆ་བཤད་ན་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་མེད། གཅིག་བྱས། དེ་ཙམ་དུ་མ་ཟད། ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་མི་རྟག་པ་ཉིད་ཡིན་ཟེར་ཡ་དེ་ཡང་། ཀུན་རྫོབ་ཀྱི་ངོས་ནས་མི་རྟག་པ་རེད། ཟག་བཅས་ཉེ་བར་ལེན་པའི་ཕུང་པོ་མི་རྟག་པ་ཡིན་པ་དེ་བློ་རྟོག་པ་ལ་ཤར་ཡ་ཡོད་རེད། ཐ་སྙད་པའི་ཚད་མས་རྟོགས་ཡ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཀུན་རྫོབ་ཏུ་ཡོད་རེད། ཡིན་ནའི་ཟག་བཅས་ཉེ་བར་ལེན་པའི་ཕུང་པོ་མི་རྟག་པ་ཡིན་པ་དེ་ཡང་། བཏགས་དོན་བཙལ་ན། ངོ་བོ་ཉིད་ཀྱིས་ཡོད་དམ་མེད། དོན་དམ་པར་ཡོད་དམ་མེད། རང་བཞིན་གྱིས་ཡོད་དམ་མེད་མར་བཙལ་ག་ཕྱིན་ན་དེ་རྙེད་ཡ་ཡོད་མ་རེད། དེ་འདྲ་ཡིན་ཙང་ཟག་བཅས་ཉེ་བར་ལེན་པའི་ཕུང་པོ་མི་རྟག་པ་དེ་ཡང་ཀུན་རྫོབ་ཀྱི་ངོས་ནས་ཡོད་ཀྱང་དོན་དམ་དངོས་པོའི་གནས་ཚུལ་དཔྱད་ནས་བཙལ་ག་ཕྱིན་ན་རྙེད་ཡ་མེད་པ་ཡིན་ཙང་དེ་ཁོ་ན་ཉིད་དུ་ཡོད་མ་རེད། ད་གཅིག་རེད་སོང་། གཅིག་རེད་སོང་། འོ་དེ་རེད། དེ་འདྲ་ཡིན་པ་ཡིན་ཙང་། བཅོམ་ལྡན་འདས་ཀྱིས་འཁོར་ལོ་དང་པོའི་སྐབས་སུ། བདེན་བཞི་མི་རྟག་སོགས་16་གསུངས་པ་དེ་ཀུན་རྫོབ་ཀྱི་ངོས་ནས། ཨ་ནི། བདེན་བཞི་མི་རྟག་སོགས་16་དེ་རང་ངོས་ནས་ཡོད་པའི་བཟོ་འདྲ་པོ་ཅིག་གསུངས་པ་རེད་དེ། ཡིན་ན་ཡང་དོན་དམ་བདེན་པའི་དབང་དུ་བཏང་ཡིན་ན་བདེན་བཞི་མི་རྟག་སོགས་16་དེ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་། བདེན་བཞི་མི་རྟག་སོགས་16། བཅོམ་ལྡན་འདས་ཀྱིས་བདེན་བཞི་མི་རྟག་སོགས་16་གསུངས་པ་དེ། ཀུན་རྫོབ་བདེན་པ་ཡིན་ཙང་དེ་བསྟན་པའི་ཆ་ནས་ཆ་དེ་དྲང་དོན་གྱི་ཆ། ག་ད་དྲང་དོན་གྱི་ཆ་རེད། བདེན་བཞི་མི་རྟག་སོགས་16་རང་ངོས་ནས་མེད་པ་བསྟན་པའི་ཆ་ཞིག་འདུག་བ། དོན་དམ་པར་མེད་པ་བསྟན་པའི་ཆ་ཞིག་འདུག་བ། དེ་ག་རེ་རེད་ཟེར་ན། ཨ་ནི་ངེས་དོན་རེད། དེ་འདྲ་ཡིན་པ་ཡིན་ཙང་བདེན་བཞི་མི་རྟག་སོགས་16་དྲང་དོན་ཀུན་རྫོབ་ཀྱི་ངོས་ནས་ཡོད། ངེས་དོན་དོན་དམ་གྱི་ངོས་ནས་མེད། ཅེས་བློ་ལ་ཅི་ཤར་སོང་། ལ། ག་རེ་ཟ། ག་རེ་ཟེར་ད་ལྟ་ངས། འཁོར་ལོ་དང་པོའི་བདེན་བཞི་མི་རྟག་སོགས་16་བསྟན་པ་དེ་ལ། འཁོར་ལོ་དང་པོའི་བདེན་བཞི་མི་རྟག་སོགས་16་བསྟན་པ་དེ། དྲང་དོན་ཀུན་རྫོབ་ཀྱི་ངོས་ནས་ག་རེ་ཟ། ཡོད། ངེས་དོན་དོན་དམ་སྟོང་པ་ཉིད་ཀྱི་ངོས་ནས་ཨ་ཡོད། མེད། འོ་ད་དེ་རེད། དེ་འདྲ་ཡིན་པ་ཡིན་ཙང་ད་དེ་གསུངས་རེད། བྱས་ཙང་ཀ། འཇིག་རྟེན་ཞུགས་པའི་དོན་དུ་ནི། མགོན་པོས་དངོས་བསྟན་ཟེར། འཇིག་རྟེན་ཞུགས་པའི་དོན་དུ་ནི་མགོན་པོས་དངོས་བསྟན་ཟེར་ཏེ། དྲང་དོན་གྱི་ངོས་ནས་བཅོམ་ལྡན་འདས་ཀྱིས་དེ་ལྟར་བསྟན་པ་རེད་ཟེར། ཆོས་ཐམས་ཅད་གཟུགས་སོགས་ཀྱི་ཆོས་བདེན་བཞི་མི་རྟག་སོགས་16་རང་ངོས་ནས་ཡོད་པ་ལྟ་བུ་བསྟན་པ་རེད། ཡིན་ནའི་དངོས་ཡོད་གནས་ཚུལ་གང་བཤད་ན་ཨ་ཡོད་ཟེར་ན་ཡོད་མ་རེད་ཟེར། དེ་ཉིད་དུ་དེ་ཁོ་ན་ཉིད་དུ་དེ་དག་ཨ་ནི་སྐད་ཅིག་མ་ཉིད་ལ་སོགས་པ་མ་ཡིན་ཟེར་དུས་མི་རྟག་སོགས་16་མ་རེད་ལབ་པ་རེད། དོན་དམ་གྱི་ངོས་ནས་བཤད་ན་མ་རེད་ལབ་པ་རེད། འོ་ཡ། དེ་དག་དེ་ཉིད་དུ་དེ་དག་སྐད་ཅིག་མ་ཉིད་མིན། འོ་ད་དེ་རིང་འདིར་བཞག་གི། ད་ད་ལྟ་སྤྱོད་འཇུག་མར་ཁྲིད་བསྡད་དེ། སྡེ་ཚན་གཉིས་འདྲ་ཅིག་ཆགས་སོང་། སྡེ་ཚན་དང་པོ་འདི། ཨ་ནི་ས་བཅད་ནང་བཞིན་བྱས་ནས། ནང་པ་སངས་རྒྱས་པའི་གྲུབ་མཐའ་བཞི་གི་དྲང་དོན་ངེས་དོན་ཇི་ལྟར་འདོད་པའི་ཚུལ་དེ་གཅིག་བྱས་ཏེ། དྲིན་ཅན་རྩ་བའི་བླ་མའི་གསུང་དང་སྦྱར་ནས་རོབ་ཙམ་ཞུས། གཉིས་པ་དེ་སྤྱོད་འཇུག་རང་གི་ཨ་ནི་ཚིག་གི་ཐོག་ནས་རྩོད་པ་དང་ག་ས་དངོས་སྨྲ་བའི་རྩོད་པ་འདི་དང་། རེད་བ། ཆོས་ཐམས་ཅད་དོན་དམ་པར་མེད། རང་བཞིན་གྱིས་མེད་ན། བདེན་བཞི་མི་རྟག་སོགས་16་རང་བཞིན་གྱིས་ཡོད་པར་མདོ་ལས་གསུངས་བཞག་དེ་འདྲ་ཡིན་ཙང་ཁྱེད་རང་སངས་རྒྱས་བཀའ་དང་འགལ་གྱི་འདུག་རྩོད། དེའི་ལན་དེ་ལ་ཚིག་རྐང་གསུམ། འཇིག་རྟེན་ཞུགས་པའི་དོན་དུ་ནི། མགོན་པོས་དངོས་བསྟན་དེ་ཉིད་དུ། དེ་དག་སྐད་ཅིག་མ་ཉིད་མིན་ཟེར་ནས་ལན་སྐྱོན་སྟངས་འོ་ད་དེ་ཞུས་པ་ཡིན། ད་ད་རིང་འདིར་བཞག།